ཨ་ནི་གང་ནས་རྣམ་པ་ཚོས་བགྲོ་གླེང་མང་པོ་ཅིག་གནང་བཞག་དེའི་ནང་ནས་ད་སྐུ་ཞབས་ཟམ་གདོང་གི་འཇོན་ཡིན་རབ་དང་ཐོན་རབ་བསམ་འདི་གཉིས་ཀྱི་གི་རིགས་གཅིག་དང་ཡང་དེ་གི་སོགས་ལ་སྐྱོན་བརྗོད་བྱེད་འདི་གཉིས་རིགས་གཅིག་གཉིས་འདུག་སྤྱིར་བཏང་གི་སེམས་འདྲ་ད་ང་ཚོ་ཟམ་གདོང་གི་ག་འདྲ་གནང་ཡོད་མེད་དེ་བཤད་མ་དགོས་པ་འདྲ་ཅིག་རེད། ད་ལོ་སྤྱིར་བཏང་ད་ང་ཚོ་དམངས་གཙོ་མགོ་རྟིང་སློག་ཡོང་མཁན་འདྲ་དེ་ང་ཚོ་ད་རྒྱལ་བ་རིན་པོ་ཆེ་གི་དམངས་གཙོ་གསོལ་རས་གནང་ཡོང་རྒྱུ་དེ་ཕར་འཕྲོག་འགྲོ་མཁན་དེ་ཟམ་གདོང་རིན་པོ་ཆེ་རེད། དེ་ང་ཚོ་གསལ་བཤད་དགོས་ཡ་མ་རེད། རྣམ་པ་ཚོ་ཚང་མ་གི་མཁྱེན་གི་ཡོད་རེད། ངས་གསལ་དུ་བཤད་དགོས་ཡ་གལ་མི་འདུག་དུས་ཚོད་ཀྱི་ཐོག་ལ་ངས་གལ་མི་སྲིད་དུ་གལ་ཞུ་ཡ་མིན། ག་རེ་ཟེར་ན། རྣམ་པ་ཚོ་གི་མཁས་དབང་ཟམ་གདོང་། སློབ་དཔོན་ཟམ་གདོང་། བླ་མ་ཟམ་གདོང་། དེ་ལྟ་ཀྱི་སྤྲང་མོ་ཟམ་གདོང་རིན་པོ་ཆེ་ལབ་གི་འདུག་དེ་ལ་མཐའ་གཅིག་ཏུ་མཐའ་གཅིག་ཏུ་མོས་མཐུན་མེད་ཞུ་ཡ་ཡིན། སྤྱིར་བཏང་བླ་མ་ལབ་ཡ་དེ། གཞི་གསུམ་གྱི་ད་ཅིག་ཉམས་བཞེས་དེ་ཚད་དང་ལྡན་པ་ཅིག་མེད་ན། སོ་སོ་སྔོན་སོང་གི་སྡོམ་པ་དེ་ག་ལ་གང་འཚམ་ཅིག་ཡོད་དགོས་ཀྱི་དེ་བླ་མ་གི་མཚན་ཉིད་འདྲ་ཅིག་རེད། ཕྱི་སོ་ཐར་གྱི་སྡོམ་པ་ནང་བྱང་ཆུབ་སེམས་དཔའི་བསླབ་པ་གསང་སྔགས་ཀྱི་དམ་ཚིག་གང་ཡང་མེད་པ་ཅིག་ལ་བླ་མ་ཅིག་བྱས་ན་ང་ཚོ་དངོས་གནས་དྲང་གནས་ཀྱི་རྨོངས་དད་ཚ་དྲགས་ནི་རེད་མ་གཏོགས་གི་དེ་སོ་སོ་སྔོན་སོང་གི་སྡོམ་པ་དང་འགལ་སོང་ནི་དེ་ལ། བླ་མ་རེད་ད་མཁན་པོ་རེད་ལབ་བཞག་དེ་ནི་དེ་ང་ཚོ་དངོས་གནས་དྲང་གནས་ཀྱི་རྨོངས་དད་ཚ་དྲགས་རེད་དྲན་ལས་མ་གཏོགས་གི་མི་འདུག་དྲན་གི་འདུག་ག་རེ་ཟེར་ན། སོ་སོ་ཐར་པའི་སྡོམ་པ་ལ་ང་ཚོ་གི་ད་མི་སྲིད་གི་དཔལ་འབྱོར་རེད། ང་ཚོ་ད་ལྟ་ཁོར་ཡུག་ཁྲོད་གི་ད་བཙན་བྱོལ་ཁྲོད་གི་དཔལ་འབྱོར་ག་ཚད་ཅིག་ཟམ་གདོང་གི་ལྐོག་ཟ་རུལ་སུངས་ག་ཚད་ཅིག་ཡོད་རྣམ་པ་ཚོ་ངོ་འོག་ནས་ཤེས་ཆོག་གི་འདུག་དེ་གི་དུས་ལ་ཁོ་རང་སོ་སོ་ཐར་གི་སྡོམ་པ་དེ་ནི་རྩ་བ་ཉིད་ནས་སྤུ་ཙམ་གྱི་མེད་པ་དེ། བརྒྱ་ཆ་100་ཐམ་པ་ཆགས་བསྡད་ཡོད་རེད། ནང་བྱང་ཆུབ་སེམས་དཔའི་བསླབ་པ་ལ་ང་ཚོ་བཙན་བྱོལ་སྒྲིག་འཛུགས་ནང་ལ་ག་ཚད་དཀྲུགས་སོང་། ཆུ་བཞི་སྒང་དྲུག་གསར་རྙིང་གཞོན་ནུ་དུམ་བུ། ཨ་ནི་ད་ལྟ་ང་ཚོ་དམངས་གཙོ་མགོ་རྟིང་སློག་མཁན་ད་ཟམ་གདོང་རེད་བ། ནང་བྱང་ཆུབ་སེམས་དཔའི་བསླབ་པ་དང་མེད་ལེ་མེད་ལེ། གསང་སྔགས་ཀྱི་དམ་ཚིག་མེད་པ་དེ་ནི་ཁོ་རང་གི་ད་དངོས་གནས་དྲང་གནས་དམིགས་བསལ་གྱི་གསང་སྔགས་ཀྱི་དམ་ཚིག་དེ་དང་ཟམ་གདོང་ལ་རྩ་བ་ཉིད་ནས་སྤུ་ཙམ་གྱི་སྤུ་ཙམ་གྱི་དགྲ་བོ་ཡང་ཁོ་རང་ཡོད་མ་རེད། གསང་སྔགས་ཀྱི་སྡོམ་པ་ད་ལྡན་ཡོང་ཡ་དེ་ད་སྡོམ་པའི་མཚན་ཉིད་ཁོ་རང་ཚང་ཡོད་མ་རེད། དེ་རྣམ་པ་ཚོ་ངས་གསལ་བཤད་མ་དགོས་པ་མཁྱེན་མཁྱེན་བཞིན་པ་དེ་རེད། སྤྱིར་བཏང་ག་རེ་ཟེར་ན་ཟམ་གདོང་ཁོང་རང་ད་ལོ་ལྔ་ལྔ་ཚེག་གཉིས་བཅུ་འདྲ་ཅིག་ད་ཁོ་རང་གི་ང་ཚོ་ད་འགོ་ཁྲིད་འདྲ་བྱས་ནས་བཟོ་དགོས་ན་སྲིད་སྐྱོང་བྱས་ནས་བཟོ་དགོས་ན་བསྡད་པ་རེད། དེ་སྡོད་པའི་བརྒྱུད་རིམ་ནང་ནས་ད་མཇུག་སྡོམ་འདྲ་རྒྱག་ཡོད་པ་ཡིན་ན་ཟམ་གདོང་ག་རེ་བྱས་རེད་ཟེར་ན་ད་ལོ་10་ཚང་རིང་ཁ་ལ་མོ་དེ་ན་ད་རྗེས་མ་ཁོའི་ལག་ལ་ཚུད་ཡོང་རྒྱུ་མིན་ག་ལས་ཁོ་རང་གི་ཧ་གོ་བ་རེད། ཧ་གོ་བའི་ཐོག་ནས་ཁོ་རང་གི་ད་རྒྱ་གར་དུ་རྡ་རམ་ས་དུ་ད་དུས་ཚོད་ཀྱི་ལྐོག་ཟ་རུལ་སུངས་དུས་ཚོད་དུ་ངས་ཚང་མ་ཕར་གཡུག་ཤོག་ར། བལ་ཡུལ་ནས་འདི་ཡིན་ཁོ་ཆེད་དུ་ད་ལྟ་ང་ཚོ་བཟོ་གྲྭ་གཅིག་པོ་སྒོ་རྒྱག་ཡོད་ལ་ད། འཇོ་ལ་ཀའི་བཟོ་གྲྭ། ཁང་པ་ཀན་བཟོ་གྲྭ། འཇོལ་པ་ཏིའི་བཟོ་གྲྭ། དེ་ག་ནང་བཞིན་གྱི་ཙ་ག་པ་ཏིའི་བཟོ་གྲྭ། འཕགས་པ་ཤིང་གི་བཟོ་གྲྭ། ཀྲུ་ས་བཟོ་གྲྭ། ཚང་མ་དེ་ཟམ་གདོང་གི་སྒེར་ཤོག་ཏག་ཏག་ཟིག་བཙོང་ཡོད་རེད་ར། དེ་ཚོ་རྣམ་པ་ཚོ་གི་ངས་གསལ་བཤད་དགོས་མ་རེད། ཟམ་གདོང་གི་སྒོ་རྒྱག་ཡོད་དུ་མེད་ཧ་གོ་གི་རེད། དེ་ཚོ་བཟོ་གྲྭ་རེ་རེ་གི་བཟོ་གྲྭ་རེ་རེ་གོང་ཚད་རྒྱག་དགོས་ཀྱི་ད་ལྟ་བཙན་བྱོལ་སྒྲིག་འཛུགས་ནང་གི་བཙན་བྱོལ་སྒྲིག་འཛུགས་ནང་གི་སྒོར་མོ་འདྲ་ཆ་ཤས་ལྷག་ཡོད་ཚེ་ལྷག་འཕྲོ་ཚང་མ་བློ་བཟང་སེང་གེ་གི་ད་ལྟ་ཨོ་ཙི་གསོག་འདུག་ལེ། དེ་གསོག་ཡོད་ལེ་མ་ངེས་ཀྱི་ཚུར་རྒྱག་ནས་བཟོ་གྲྭ་སྐྱེལ་ཉོ་ཟེར་གྱོང་རིན་པོ་ཡོད་མ་རེད་ད། དེ་རྣམ་པ་ཚོ་གི་གསལ་བོ་གསལ་བོ་མཁྱེན་དགོས་རེད། ད་ལྟ་མེ་པ་ལི་རྒྱལ་ཡོངས་ནས་ཅ་ལག་སིལ་གཏོང་བཟོ་དུས་སིལ་གཏོང་བཟོ་དུས་ད་ཅ་ལག་སིལ་ལུགས་སི་རྒྱ་ནག་སི་ཅ་ལག་གཏོང་ན་གནམ་གྲུ་སྤོ་ནས་འགྲོ་ཐུབ་མཁན་ཁ་གདན་བཟོ་གྲྭ་མ་གཏོགས་ཡོད་མ་རེད། དེ་ཚོ་བོད་པ་གི་རྩ་བ་ནས་ནང་ཤུགས་བཟོ་ཡོང་རྒྱུ་དེ་ཚོ་རེད་ར། གཞན་པ་གཞན་པ་ད་ཕར་ཞོག་འདུག་ང་ཚོ་ད་ཐག་ཉེ་སོ་ནས་ང་འདྲ་ནས་ནི་བལ་ཡུལ་བོད་ཟླ་སྡོད་མཁན་རེད། བོད་ཟླ་ང་ཚོ་ཐག་ཉེ་ས་ཉེ་ས་ནས་ངས་སྐད་སྐྱིད་པོ་དཔེ་བཞག་ནས་བཤད་དགོས་ར། ཀྲུ་ས་བཟོ་གྲྭ་དེ་འདྲ་ཡོང་གི་འདུག་སྤྱི་འཐུས་སྒྲོལ་མ་ཆོས་འཛོམས་ནང་ཤུགས་བཟོས་ར། སྤྱི་འཐུས་སྒྲོལ་མ་ཆོས་འཛོམས་ནང་ཤུགས་བཟོས་ཡོད་དེ་ད་ལྟ་ཟམ་གདོང་གི་ཚུར་ཉོ་དགོས་ན་ད་ལྟ་དེའི་བཟོ་གྲྭ་ཚུར་ཉོ་དགོས་ན་བཙན་བྱོལ་སྒྲིག་འཛུགས་ནང་བཙན་བྱོལ་སྒྲིག་འཛུགས་ནང་སྒོར་མོ་ཚང་མ་བླུགས་ནས་ངས་ཉོ་མི་ཐུབ་ལེ་དེ་ད་ཇོ་བོ་ཡིད་བཞིན་ནོར་བུ་འགན་ལེན་ཐུབ། ཉོ་ཐུབ་གི་མ་རེད། འོ་ཟམ་གདོང་གི་ག་འདྲ་བཟོས་འདུག་དེ་ག་ནང་བཞིན་གི་དེ་གཅིག་པུ་མ་རེད། ད་ཀྲུ་ས་ལ་སྔོན་ལ་ཁ་གདན་བཟོ་གྲྭ་དང་རྒྱ་ལོག་ལ་རྒན་གསོ་ཁང་ཡོད་རེད། ས་ཆེན་པོ་རེད། རྒན་གསོ་ཁང་ཡོད་རེད། རྒན་གསོ་ཁང་ལ་མི་ཟླ་65་ཙམ་ཡོད་རེད། དགའ་རྒན་65་ཙམ། དེ་ཚོ་སྡོད་ས་ཟ་ས་ད་རྒྱལ་བ་རིན་པོ་ཆེ་གི་སྔོན་མ་ནས་ ཨོ་ད་ཁོང་རའི་ཞབས་འདི་ལ་དུས་ཚོད་ནས་མཛད་ཡོང་རྒྱུ་ར། རྒན་གསོ་དེ་ཚོ་རྒས་པ་ཐམས་ཅད་ཚང་མ་དེ་ན་འདུས་ས་དུ་ཐོན་རྒྱུ་རང་རང་ཆ་ཚང་ཡོད་ས་ཅིག་ཡོད་ལེ་རེད། ཨོ་རྒན་གསོ་ཁང་དེ་ཕར་བཙོང་། རྒན་རྒས་ཐམས་ཅད་ཕར་སྤོས་སྤོས་ཚར་འཇོག་པ་དེ་ནས་ཡོད་ལ་རྒན་རྒས་ཐམས་ཅད་ཁང་པ་གླས་བསྡད་དགོས་པ་ཅིག་རེད། ཁང་པ་གླས་ནས། རང་སྐྱོང་ཚོ་ཕྱི་ལོགས་ནས་སློང་མོ་རྒྱབ་ནས་ཕྱི་ལོགས་ནས་རང་སྐྱོང་ཚད་འདི་ལ་སེམས་རྒན་རྒས་ཚོ་ཁ་གཏད་ས་ཡོད་མ་རེད། འདུས་ས་ཡོད་མ་རེད། ཨོ་དེ་འདྲ་བཟོས་ཡོད་རེད། ཟམ་གདོང་བླ་མ་རེད་ཟེར་དུས་བླ་མ་རེད་དྲན་ནས་གོ་གཟི་དམར་པོ་གོན་དུས་ར། ཟམ་གདོང་གི་ད་གོ་གཟི་དམར་པོ་གོན་དུས་དངོས་གནས་ཡིན་ས་རེད་དྲན་ནས་ད་སུ་གཅིག་གིས་ལབ་ཕོད་གི་མ་རེད། བཤད་ཕོད་གི་མ་རེད། ཨ་ནི་ཤི་སླེབས་ཡོད་གི་འདུག་རོ་སླེབས་ལེ་འདི་ཚོ་སླེབས་ཡོད་གི་རེད། དེ་ཚོ་ཟམ་གདོང་གི་ཟེར་གྱི་རེད་དེ་ཟེར་ངེས་རེད། ལས་ཀ་ཡག་པོ་རེད་ཟེར་ལས་ཀ་སྡུག་པོ་རེད། བླ་མ་གི་མཚན་ཉིད་རེད་དེ་མཚན་ཉིད་ཚང་ཡོད་རེད་དོ་མ་རེད། དེ་འདྲའི་ལས་ཀ་ལས་སྟངས་འདི་ང་ཚོ་བོད་ཀྱི་སྲིད་སྐྱོང་ཟེར་གི་ལས་ཀ་དེ་འདྲ་རེད་འགའ་དུ་མང་གི། དེ་རྣམ་པ་ཚོ་གི་དེ་ར་གསང་ཡང་ཤེས་དེ་ཡིན་མདོག་ཁ་བོ་རེད་དེ། དེ་དུ་སོགས་ལ་སྐྱེས་པ་བཟོས་ན་ཕ་སྐྱེས་འདྲི་ས་རེད་དྲན་གི་འདུག་གཅིག་དེ་རེད། གཉིས་པ་དེ་ག་རེ་ཟེར་ན་ང་ཚོ་པོ་ཏ་ལ་ནས་ཡོད་ལ་ད་མི་མང་པོ་གི་དཀའ་བ་ཁྱད་བསད་ངལ་བ་དང་བླངས་གི་ཁུར་འོང་རྒྱུ་ཟེར་གི་སྐུ་འདྲ་35་ཡོད་ལེ་རེད། སྐུ་འདྲ་35། སྐུ་འདྲ་དེ་ཚོ་ཚོའི་རིན་ཐང་རྒྱས་རྒྱུ་མེད་རྒྱུ་གི་སྐུ་འདྲ་ཁུར་དུ་ཡོད་ལེ་རེད་གོ། སྐུ་འདྲ་རྙིང་པ་དོ་དོ། ཟེར་མི་གསར་པ་ཁུར་ནས་སླེབས་ཡོད་མ་རེད་ལེ། སྐུ་འདྲ་35་ནང་ནས། སྐུ་འདྲ་27་ཚར་གྱིས། སྐུ་འདྲ་27་ཚར་གྱིས། ད་ཁ་གཡར་ས་དེ་ག་རེ་གཡར་ཟེར་ན། བལ་ཡུལ་ཁྲིམས་བརྟན་པོ་མེད་དུས་སྐུ་འདྲ་ཐམས་ཅད་ད་ཁྱེད་བཟོ་དགོས་ས་རེད་ལབ་ནས་དེ་འདྲ་བཟོས། སྐུ་འདྲ་ཚང་མ་སྐུ་འདྲ་རྙིང་པ་ཚང་མ་ནང་ཤོག་བཟོས་ཡོད་རེད། སྐུ་འདྲ་རྙིང་པ་ཚང་མ་ནང་ཤོག་བཟོ་ཚུལ་བཙོང་ཚར་རེད། འོ་སྐུ་འདྲ་རྙིང་པ་དེ་ཚོ་བཙོང་དུས་ཁོ་རང་ག་རེ་ཟེར་ན་ད། ད་ལྟ་ང་ཚོ་སྐུ་འདྲ་རྙིང་པ་35་ནང་ནས་སྐུ་འདྲ་རྙིང་པ་གཅིག་ཚང་བཙན་བྱོལ་སྒྲིག་འཛུགས་ཉོ་ཟེར་གི་དངུལ་ལས་གི་རེད་ཁྱོད་རང་། སྐུ་འདྲ་དེ་འདྲ་རྩ་ཆེན་བཙོང་ཡོད་རེད་ཟམ་གདོང་གི། དེ་རྣམ་པ་ཚོ་གི་ཤེས་ཡོད་མདོག་ཁ་བོ་རེད། མི་ཤེས་ཁོ་གོ་མ་གོ་ཁོ་ཁོ་བསྡད་བསྡད་ནས་ལེན་པོ་ཅིག་མི་འདུག་ཡག་པོ་ཅིག་མི་འདུག་ད་རུང་ཟམ་གདོང་གི་ཟེར་རྒྱུ་རེད་ཤེས། དངོས་གནས་དྲང་གནས་ཤེས་མཁན་ཁྱེད་ཚོ་ངོ་མ་ཚ་ནས་ཉན་མཁན་ང་ཚོ་དངོས་གནས་དཀོན་མཆོག་ངོ་ཚ་གི་ར། འོ་དེ་གཅིག་རེད། ད་རུང་དེའི་ནང་ནས་སྐུ་འདྲ་བཙོང་སྟངས་དེ་ག་འདྲ་བཟོས་ཡོད་རེད་ཟེར་ན། སྐུ་འདྲ་དེ་ད་བཙོང་ཚད་ཚང་མ་བཙོང་ཚར་དུས་ད་དེ་ཚེ་སྐུ་འདྲ་དེ་ཚེ་མ་ཚང་ཅིག་སྐུ་འདྲ་ལྔ་དྲུག་ཅིག་ལོག་ཡོད་ར། སྐུ་འདྲ་ལྔ་དྲུག་དེ་དགོན་པ་རེ་ལ་དགོན་པ་འདི་ནི་བལ་ཡུལ་ནི་དགོན་པ་ལྔ་དྲུག་ཅིག་ལ་དགོན་པ་རེ་རེ་རེ་སྤྲད། ཨ་ནི་བཙན་བྱོལ་སྒྲིག་འཛུགས་ནང་ལ་ཁྱབ་བསྒྲགས་ག་རེ་བྱས་རེད་ལབ་ན་བལ་ཡུལ་ལ་ཁྲིམས་བརྟན་པོ་མི་འདུག་སྐུ་འདྲ་ཐམས་ཅད་དགོན་པ་ཐམས་ཅད་ལ་སྤྲད་ཡོད་ལེ། དགོན་པ་ཐམས་ཅད་སྤྲད་ཡོད། སྐུ་འདྲ་ལྔ་དྲུག་ཅིག་སྤྲད་ཡོད་རེད། སྐུ་འདྲ་དེ་མིན་ཚང་མ་བཙོང་རེད། བཙོང་མེད་ན་ག་ན་ཡོད། ད་འདི་ན་ཡོད་ལ་སྟོན་སྟོན་གྱི་ག་ན་སྐུ་འདྲ་35་ཡོད་རེད། དེ་འདི་འདི་ལ་བཞག་ཡོད། འདི་འདི་ལ་བཞག་ཡོད་རེད། སྟོན་སྟོན་ངས་སྲོག་ཐོག་ཉེས་པ་ཁུར་གི་ར། མི་འགུལ་ན་གི་ཟམ་གདོང་བླ་མས་སྲོག་ཐོག་ཉེས་པ་ཁུར་དགོས་རེད། མི་སེར་གྱི་རྒྱུ་ཟོས་ཡོད་ལེ་ར། རྒྱལ་ཁབ་ཀྱི་རྒྱུ་ཟོས་ཡོད་ལེ་ར། ལྐོག་ཟ་རུལ་སུངས་བཟོས་ཡོད་ལེ་ར། ཁྲིམས་འགྲོ་གི་རེད་ཟམ་གདོང་། ལས་སླ་བོ་མ་རེད་ད། དེ་ཚོ་ཁྲིམས་ཀྱི་ཉེས་པ་ཁུར་དགོས་གི་རེད། འོ་དེ་འདྲ་རེད། རེད་འདུག་དང་མི་འདུག་རྣམ་པ་ཚོ་གི་ཞིབ་འཇུག་བཟོ་རོགས་གྱིས། ང་ཚོའི་ནང་དུས་དུ་རྣམ་པ་ཀུན་ཏུ་སྐྱོན་བརྗོད་བཟོ་དགོས་དང་མ་དགོས་ནི་མ་དགོས་ནི་དགའ་རེད་བ། སུ་གཅིག་ལ་སྐྱོན་བརྗོད་བཟོ་མ་དགོས་ནི་དགའ། བོད་པ་སུ་གཅིག་ལ་ཕོག་ཐུག་གཏོང་མ་དགོས་ནི་དགའ། འོ་དེ་གཅིག་རེད། གཉིས་པ་དེ་ག་རེ་ཟེར་ན་གོང་དུ་ན་ལ་ད། ཟམ་གདོང་གི་མདོ་ནི་ཡག་པོ་བཤད་ཡོད་ནི་འདྲ། སྡུག་པོ་བཤད་ཡོད་ནི་འདྲ། ཁྲག་གི་ཐིགས་པ་ཆུད་ཟོས་འགྲོ་རེད་ལབ་ནི་འདྲ། འགྲོ་མ་རེད་ལབ་ནི་འདྲ། ཁྲག་གི་ཐིགས་པ་ཆུད་ཟོས་མི་འགྲོ་ལ་ཁོ་ལ་གདེང་ཚོད་ཆི་ཡོད། ཤི་དུས་འདྲེན་ནི་ཤི་ཤི་དུས་ཤི་བོ་ཁེ་རེ་མ་འདྲེན་ཚེ་རྣམ་ཤེས་ཁེ་རེ་མ་ཐོག་ཟེར་ཁོ་ལ་ནུས་པ་ཆི་ཡོད། རྟོགས་པ་ཆི་ཡོད། ཡང་ན་ཤི་བོ་འདྲེན་ཐུབ་མཁན་དེ་སུ་ཡོད་ལེ་རེད་ད་ལྟ། སྒྲིག་འཛུགས་ཀྱི་ཁྲོད་ལ་སུ་ཡོད་ལེ་རེད་གི། ང་ཚོ་བཙན་བྱོལ་བོད་པའི་ནང་ལ་སུ་ཡོད་ལེ་རེད་གི། ཡང་མིན་ན། དངོས་གནས་དྲང་གནས་ད་གེ་སར་ལྷ་པ་ཚོ་ང་ཚོ་སྒྲུང་བཤད་རྒྱུ་ལྷ་སྒྲུང་བཤད་ལེ་འདྲ་ཟེར་ནས་ང་ཚོ་ལྷ་འཚེ་བག་ནས་མེ་ཏོག་སྟོན་འགྲོ་མི་ཐམས་ཅད་ཁྲིད་འགྲོ་མཁན་ཞིག་ཡོད་ལེ་རེད། ཁྲག་ཐིགས་པ་གཅིག་ཆུད་ཟོས་འགྲོ་མ་རེད་ལབ་ནས། རང་བཙན་ནི་མི་དགོས་ལ་ཟམ་གདོང་བླ་མས་ལབ་གི་འདུག་དབུ་མའི་ལམ་ཡིན་ལབ་འདི་ཉིད་ཀྱང་ཟམ་གདོང་རེད། རང་བཙན་རྩོད་མི་ཆོག་ལབ་འདི་ཉིད་ཟམ་གདོང་རེད། ལ། ད་འགན་དེ་སུས་འཁྱེར་དགོས་རེད་ཟེར་ན་གཞི་རིམ་རྒྱ་ཆེ་མང་ཚོགས་ཀྱིས་འཁྱེར་དགོས་ཡ་ཅིག་རེད། བྱས་ཙང་ད་ད་ལྟ་ང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་འདིའི་སྙིང་དོན་ལ་ག་རེ་ཡོད་རེད་ཟེར་ན། འདི་གྲོས་ཚོགས་དབུས་སུ་བཞག་པའི་བཅའ་ཁྲིམས་ཅིག་རེད། མཐའ་མའི་དབང་ཚད་ཡོངས་སུ་རྫོགས་པ་དེ་གྲོས་ཚོགས་ནང་ལ་ཡོད་རེད། ཁྲིམས་བཟོའི་དབང་ཆ་དེ་སུ་ལ་ཡོད་རེད། ཁྲིམས་བཟོའི་དབང་ཆ་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཡོད་རེད། སྤྱི་འཐུས་ཡུན་བརྟན་བྱས་ནས་དམ་འབུལ་བྱས་ཚར་རྗེས་ལ་ཡ། ཁྲིམས་བཟོའི་དབང་ཆ་ལྷག་མ་གཅིག་གི་འོས་ཤོག་བླུག་མཁན་ཚོའི་ལག་པ་ལ་ལྷག་བསྡད་ཀྱི་ཡོད་མ་རེད། ཁྲིམས་བཟོའི་ལས་དོན་ནང་མང་ཚོགས་ཀྱིས་ཕྱིན་པ་ཡོང་གི་རེད། མང་ཚོགས་ཀྱིས་མ་ཕྱིན་པ་ཡོང་གི་རེད། མང་ཚོགས་ཀྱི་འདོད་པ་ཡོད་པ་ཡོང་གི་རེད། མང་ཚོགས་ཀྱི་འདོད་པ་མེད་པ་ཡོང་གི་རེད། གང་ལྟར། ཁྲིམས་བཟོ་ལྷན་ཚོགས་ཀྱིས་ སྤྱི་མོས་མང་མོས་ཀྱི་ཐོག་ནས་ཐག་གཅོད་གནང་བ་དེ། མང་གཙོའི་ལམ་སྲོལ་དང་མཐུན་པའི་ཐག་གཅོད་ཅིག་རེད་མ་གཏོགས། དེ་མང་གཙོའི་ལམ་སྲོལ་དང་འགལ་བའི་ཐག་གཅོད་ཅིག་ཡིན་པ་ལ་ང་ཚོས་ངོས་འཛིན་ཞུ་ཐུབ་ཀྱི་མེད།